ད་ལྟ་འཛམ་བུ་གླིང་གི་ཁྱོན་དུ་ཏོག་དབྱིབས་ནད་དུག་གི་ནད་ཡམས་ཆེན་པོའི་དཀའ་ངལ་རྒྱ་ཁྱབ་དུས་འདིར། རྒྱལ་ཁབ་མང་པོའི་ནང་དུ་ཡེ་ཤུའི་གྷི་རེ་གྷོ་རི་ཡན་ལུགས་ཀྱི་ལོ་ཐོའི་དེ་རིང་ཕྱི་ཟླ་12ཀྱི་ཕྱི་ཚེས་25ནི་ཁྲི་སི་མཱས་ཞེས་ཡེ་ཤུའི་སྟོན་པ་མ་ཤི་ཀ་མཆོག་གི་འཁྲུངས་སྐར་ལ་དགའ་སྟོན་ཞུ་བཞིན་འདུག། བོད་ཀྱི་སྨར་ཁམས་དང་ཁམས་བདེ་ཆེན་སོགས་པའི་འཛམ་བུ་གླིང་འདིའི་གང་སའི་ཡེ་ཤུ་བ་དུང་ཕྱུར་21ལྷག་དང་ལྡན་པ་རྣམས་ཀྱིས་ནམ་རྒྱུན་དགའ་བ་དང་དད་གུས་ཆེན་པོས་ཆོ་ག་ཕྱག་ལེན་གཟབ་རྒྱས་དང་འདུ་འཛོམས་རྒྱ་ཆེའི་ཉིན་མོ་འདི་སྲུང་བརྩི་གནང་སྲོལ་ཡོད་ན་ཡང་། ད་ལོ་ཏོག་དབྱིབས་ནད་དུག་གི་ནད་ཡམས་ཀྱི་རྐྱེན་པས་ཁྲི་སི་མཱས་ལ་འགོག་རྐྱེན་ནི་ཁྱད་པར་བཟོས་འདུག། དཔེར་ན། སྟོན་པ་མ་ཤི་ཀ་མཆོག་གི་འཁྲུངས་ཡུལ་གྲོང་ཁྱེར་བེད་ལ་ཧམ་དུ་ཁ་སང་འཁྲུངས་སྐར་གྱི་སྔ་ནུབ་ལ། སྤྲོ་སེམས་འཁོལ་བའི་རོལ་ཆའི་རྒྱུན་དང་བཅས་བཙུན་པ་རྣམས་ཀྱིས་སྟོན་པ་མ་ཤི་ཀའི་འཁྲུངས་སྐར་བསུས་ཀྱང་། ནད་ཡམས་འདིའི་རྐྱེན་གྱིས་དགའ་བསུ་དང་འཚམས་འདྲི་ཞུ་མཁན་ནམ་རྒྱུན་བཞིན་དད་ལྡན་པ་དང་སྤྲོ་འཆམ་པ་འཚང་ཁ་ཤིག་ཤིག་དེ་ད་ལོ་བྱུང་མི་འདུག། ནད་ཡམས་ཀྱི་ཁྱབ་གདལ་ལ་ཟོན་ཅི་ཆེ་གནང་དགོས་པའི་དུས་ཆེན་གྱི་སྲུང་བརྩི་ནམ་རྒྱུན་བཞིན་རྒྱས་པོ་གནང་ཡ་མེད་ནའི། ཡེ་ཤུའི་གནམ་བདག་གམ་ཁ་ཐོ་ལིག་གི་གདན་ས་ཆེན་པོ་ཝ་ཊི་ཀན་དུ་སྟོན་པ་མ་ཤི་ཀའི་འཁྲུངས་སྐར་བསུས་པའི་ནམ་ཕྱེད་ཀྱི་ཚོགས་མཆོད་ཆེན་པོ་དེ་མདང་དགོང་ཨི་ཊ་ལིའི་7དང་ཕྱེད་ཀ་ལ་གནང་སོང་། ཆུ་ཚོད་10པ་ལ་ཐེམ་སྤང་བཀག་གི་འདུག། གདན་ས་ཝ་ཊི་ཀན་དུ་མཆོད་པ་དང་གློག་མཆོད་སོགས་གཟབ་རྒྱས་ཀྱིས་བརྒྱན་ཞིང་། ད་ལོའི་འདུ་ཚོགས་དང་གསོལ་འདེབས་ཀྱི་སྐབས་སུ་ཕན་ཚུན་ལ་བར་ཐག་བཞག་གནང་བ་དང་། ལྷ་ཁང་གི་ཕྱི་ནང་དུ་མི་མང་ཧ་ཅང་གི་ཉུང་བ་སོགས་བཀོད་འདོམས་གནང་སྟེ། དང་ཐོག་བླ་ཆེན་ཕོབ་ཧྥ་རན་སིས་མཆོག་གིས་སྟོན་པ་མ་ཤི་ཀའི་དམར་འབྱར་གྱི་སྐུ་བརྙན་ལ་གུས་ཕྱག་དང་བསང་ཕུལ་ཞིང་། དེ་ནས་ཀུན་གྱིས་མཐོལ་བཤགས་དང་བཅས་ཆོ་ག་དབུ་བཙུགས་དུས། བླ་ཆེན་ཕོབ་ཧྥ་རན་སིས་མཆོག་གིས་ཀུན་ལ་ཞི་བདེའི་གསུང་འཕྲིན་དང་། སྟོན་པ་མ་ཤི་ཀའི་འཁྲུངས་སྐར་ནི་དཀའ་ངལ་གྱི་དུས་སུ་རེ་བ་སྦྱིན་པ་སོགས་ཀྱི་བཀའ་སློབ་དང་། ཉམ་ཐག་པ་དང་སྐྱོ་བ་ལ་རོགས་པ་བྱེད་དགོས་པར་བརྒྱུད་སྐུལ་གནང་སོང་། དེ་རིང་ཉིན་གུང་ཆོ་ག་གཟབ་རྒྱས་ཀྱི་འདུ་ཚོགས་ཐོག་བླ་ཆེན་མཆོག་གིས་ཝ་ཊི་ཀན་གྲོང་ཁྱེར་དང་འཛམ་བུ་གླིང་ལ་རྩ་ཆེན་ཉིན་གྱི་བྱིན་རླབས་ཀྱི་ཆོ་ག་ཨུར་བི་ཨེད་ཨོར་བི་ཞེས་པ་གནང་སོང་། ད་ལོ་ནད་ཡམས་འདིའི་རྐྱེན་གྱིས་རྒྱལ་ཁབ་མང་པོའི་ནང་དུ་མིའི་འཛོམས་འཛོམས་ལ་དམ་དྲག་དང་ཚད་བཀག་ཡོད་པས། ཁྲི་སི་མཱས་ཀྱི་མཆོད་སྦྱིན་དང་དགའ་སྟོན་གྱི་ལུགས་སྲོལ་ལ་གང་སར་མཁོ་བསྡུ་གནང་དགོས་འཁེལ་འདུག། མི་མང་གི་འདུ་ཚོགས་མཁོ་བསྡུ་མ་ཚད། ཉིན་འདིར་ཕ་མ་སྤུན་མཆེད་དགའ་ཉེ་གྲོགས་པོ་ཐུག་འཕྲད་དང་མཉམ་འཛོམས་བྱེད་སྲོལ་ལ་ཡང་ཟོན་གནང་དགོས་བྱུང་བཞིན་འདུག། གང་སར་སྨན་ཁང་དང་སྨན་བཅོས་ཀྱི་ལས་ཀ་གནང་མཁན་མང་ཆེ་བ་ལ་གུང་སེང་མེད་པར་སྨན་བཅོས་ཀྱི་སྲི་ཞུ་སྒྲུབ་བཞིན་འདུག། ཨ་རིའི་སྲིད་འཛིན་ཁྲོམ་གཏན་ཤན་ཉིན་ནི་མངའ་སྡེ་ཕློ་རི་ཌའི་སྐུ་སྒེར་སྤྲོ་ཁང་དུ་ཕེབས་ཡོད་པ་རེད། ཡེ་ཤུའི་ཆོས་བརྒྱུད་ཨོར་ཐོ་ཌོག་སི་ཞུ་བའི་ཡེ་ཤུའི་ལོ་དེ་ཇུ་ལི་ཡན་ཞེས་པ་གཞིར་བཟུང་ནས་སྟོན་པ་མ་ཤི་ཀའི་འཁྲུངས་སྐར་ནི་ཕྱི་ཟླ་དང་པོའི་ནང་དུ་སྲུང་བརྩི་ཞུ་གི་འདུག། རྩ་བའི་སྟོན་པ་ཡེ་ཤུའི་འཁྲུངས་སྐར་ཚེས་གྲངས་ངོ་མའི་ཐད་རྩོད་པ་ཞིག་ཡོད་ནའི། དགུན་དུས་ཀྱི་ཕྱི་ཟླ་12ཀྱི་ཚེས་25ར་སྲུང་བརྩི་གནང་རྒྱུ་སྔར་ཆོས་སྡེས་གཏན་འབེབས་གནང་པ་ཞིག་རེད་འདུག། ཁྲི་སི་མཱས་ནི་ཡེ་ཤུ་བ་རྣམས་ཀྱིས་ལོ་ལྟར་རྩ་ཆེའི་ཆོས་ཕྱོགས་ཀྱི་ཉིན་མོ་རླབས་ཆེན་ཞིག་ལ་ཆོས་ལུགས་ཀྱི་ཆོ་ག་དང་ཕྱག་ལེན་གཟབ་རྒྱས་ཀྱི་ངང་སྲུང་བརྩི་གནང་བ་གང་ཞིག་ལ། ཡེ་ཤུ་མིན་པའི་མི་མང་པོས་ཉིན་འདིར་ཕན་ཚུན་འཚམས་འདྲི་དང་རྔན་པ་སྤྲོད་རེས་ཀྱི་སྲོལ་དེར་དགའ་པོ་བྱེད་པ་ཞིག་མ་ཚད། ཚོང་གི་བྱེད་སྒོ་ཧ་ཅང་ཆེན་པོ་ཆགས་ཡོད་པ་རེད། ཨ་མི་རི་ཀས་1870ལོ་ནས་དེ་རིང་ཁྲི་སི་མཱས་ཀྱི་ཉིན་མོ་འདི་རྒྱལ་ཡོངས་སུ་གཞུང་འབྲེལ་གུང་སེང་ལ་གཏན་འབེབས་གནང་འདུག།